Hello everybody and welcome to back the Learn English program. And I hope you will enjoy this series. And this is the part 3 of lesson 1. ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་འདི་སློབ་ཚན་དང་པོ་གི་ཚན་པ་གསུམ་པ་ཆགས་དུས་སྐབས་སུ། ཨ་ནི་ཁྱེད་ཚོ་གལ་སྲིད་ཚན་པ་དང་པོ་དང་གཉིས་པ་གཉིས་ཀྱི་ཨ་ནི་གཟིགས་མེད་པ་ཡིན་ན་ཡིན་གཅིག་མིན་གཉིས་དེ་གཅིག་གཟིགས་རོགས་གནང་། དེ་གཟིགས་ཚར་བ་ཡིན་ན་ཨ་ནི་འདི་ལ་གཟིགས་རོགས་གནང་། ཨ་ནི་འདི་ད་ག་འདྲ་ཡིན་ན། དང་པོ་ངེད་ཀྱིས་ཀློག་ནམ་རྒྱུན་ནང་བཞིན་ཀློག་ཨ་ནི་དེ་ནི་ཐ་སྙད་རེ་རེ་ཐ་སྙད་འདི་གསར་བ་དེ་ཚོ་རེ་རེ་འགྲེལ་བཤད་བརྒྱབ། ཨ་ནི་མཐའ་མ་ང་མ་ངས་ཚང་མ་འགྲེལ་བཤད་བརྒྱབ་ན་ཨ་ནི་ཁྱེད་ཚོ་ཁ་གསལ་བོ་ཆགས་ཀྱི་རེ་བ་ཡོད། I combined it with working out at the gym, but the diet was the main thing that helped. A normal meal now fills me up, so I'm not constantly looking for an extra snacks. I'm going away on holiday next week. Happy to show off my new image. I'm glad I faced up to my problem. ཨ་ནི་དེ་working out ལབ་ན་ག་རེ་ལབ་དགོས་རེད། Working out ལབ་ན་ནམ་རྒྱུན་ང་ཚོ་work out ལབ་ན་འདི་ལབ་དགོས་རེད། ང་ཚོ་ལུས་རྩལ་རྩེ་བ་ལ་ལབ་དགོས་རེད། Working out ལབ་ན་ཁོ་ད་ལྟ་འདི་ཆགས་དུས་རང་ཚོ་མིང་ཚིག་ཆགས་དུས། ཨ་ནི་ང་ཚོ་ལུས་རྩལ་སྦྱང་བ་ལ་I'm going to working out. I'm going to work out. དེ་ནི་ང་སོང་ང་ལུས་རྩལ་སྦྱང་ག་འགྲོ་གི་ཡིན་འདྲ་འདྲ་ལབ། ཨིན་ཇི་མང་ཆེ་གི་I'm going to exercise ལབ་གི་མ་རེད་ར། མང་ཆེ་I'm going to work out. ང་ལུས་རྩལ་སྦྱང་ག་འགྲོ་གི་ཡིན་འདྲ་ལབ་ཡ་ལ་ཁོང་ཚོ་work out ལབ་གི་རེད། ཨ་ནི་ད་ལྟ་གི་work out ལབ་ན་ཡང་ག་རེ་ལ་ཅིག་གོ་ལབ་ན་ད་ལྟ་དེ་ཚིག་སྦྱར་འདུག་ཨ་ར། ཨ་ནི་དེ་ལ་working out ལབ་ན་ཁོང་ཚོ་ཚིག་མ་སྦྱར་ནས་ཡང་ལབ་གི་རེད་ད། ཨ་ནི་ཚིག་སྦྱར་ན་work out ལབ་ན་ཡང་ཁོ་མིང་ཚིག་ཆགས་ཀྱི་རེད། དེ་གསལ་བོ་ཆགས་སོང་། ཨ་ནི་གཉིས་པ་དེ་work out ལབ་ན་ང་ཚོ་ནམ་རྒྱུན་སོ་སོ་ཚོད་ལྟ་འདྲ་བོ་དང་སོ་སོ་ལས་ཀ་འདྲ་བོ་བྱེད་དུས་སྐབས་སུ་ཨ་ནི་དེ་གི་ལེགས་གྲུབ་བྱུང་བ་ཡིན་ན་ང་ཚོ་དེ་ལ་གྲུབ་འབྲས་ཡག་པོ་ཅིག་བྱུང་བ་ཡིན་ན། ཡང་ན་གྲུབ་འབྲས་མི་དམན་པ་བྱུང་བ་ཡིན་ན་ང་ཚོས་དེ་ལ་ནི་སོ་སོ་work out ལབ་གི་རེད། དཔེར་བཞག་ན་ཁྱོད་ཀྱིས་ལམ་ཁ་ཅིག་ལ་འགྲོ་དུས་སྐབས་སུ་ཁྱོད་རླངས་འཁོར་ཅིག་མཆོང་སོང་ན་རླངས་འཁོར་དེ་ད་འགྲོ་ཡ་གི་མཚམས་བཞག་སོང་ན་ཨ་ནི་ཁྱེད་རང་གིས་སོ་སོ་རླངས་འཁོར་བཟོ་ས་ལ་མ་འགྲོ་བ་བྱས་ནས་ཁྱེད་རང་གིས་རླངས་འཁོར་བསྐྱར་བཟོ་བྱས་པ་ཡིན་ན། དེ་ནི་ཁྱེད་རང་ག་རེ་ལབ་དགོས་ལབ་ན་it worked out. ཡང་མིན་ན་I didn't expect that will work out. ངས་དེ་ལ་དེ་འདྲ་ཅིག་གྲུབ་འབྲས་དེ་འདྲ་ཅིག་ཐོན་གི་རེད་བསམ་མ་སོང་ད་འདྲ་བོ་ལབ་ན། དེ་འདྲ་གི་བེད་སྤྱོད་ཅིག་ཨར་བཏང་ན་འགྲིག་གི་རེད། གང་ལྟར་ཁྱེད་རང་གི་ཚོད་ལྟ་དང་ཨ་ནི་ལས་ཀ་དེ་འདྲ་བྱས་ནས་གི་དེ་ལ་གྲུབ་འབྲས་ཐོན་པ་ཡིན་ན་ད་འདྲ་གི་work out ལབ་གི་རེད། Worked out ལབ་ན་དེ་ལ་ed བརྒྱབ་བཞག་ན་ང་ཚོ་འདི་ཚིག་ཀྱང་འོ་ར་དེ་འདྲ་worked out ལབ་གི་རེད། དེ་ནས་གཉིས་པ་དེ་ག་རེ་ཆགས་ན། Fills me up. Fills me up ལབ་ན་ག་རེ་སྤྱིར་བཏང་གྲོད་ཁོག་རྒྱགས་པ་ལབ་རེད། Fills somebody up. འདི་ག་རེ་བྱས་ནས་ལབ་དགོས་ན་འདི་somebody ལབ་ཡ་དེ་ང་རང་fills me up, fills you up. ཨ་ནི་fills them up. ག་རེ་ལབ་ན་འགྲིག་གི་ར། ཨ་ནི་འདི་ལ་ནི་མི་གང་རུང་ཅིག་ཡོང་གི་རེད། གང་ཟག་ད་སེམས་ཅན་ཡིན་ན་ཡང་ག་རེ་ཡིན་ན། ད་ང་ཚོ་གིས་སོ་སོ་ཁ་ལག་ཅིག་ཟ་ནས་ད་གྲོད་ཁོག་རྒྱགས་པ་ཡིན་ན་ཨ་ནི་དེ་ལ་ཡང་ང་ཚོ་ག་རེ་ལབ་ན། It fills me up. ད་ང་ཚོ་ཟ་མ་གིས་འདི་འདྲ་ལབ་དགོས་རེད། ང་ཚོ་ཟ་མ་འདི་འདྲ་ཅིག་གིས་ང་ཨ་ནི་གྲོད་ཁོག་རྒྱགས་གི་འདུག་ལབ་དགོས་རེད། དམིགས་བསལ་གྱིས་འདི་འདྲ་ལ་བེད་སྤྱོད་བཏང་གི་རེད། A bowl of rice fills me up ལབ་ན་འབྲས་ཅན་ནི་གང་གིས་ང་གྲོད་ཁོག་རྒྱགས་གི་ཡོད། འདི་འདྲ་ལ་བེད་སྤྱོད་བཏང་གི་རེད། ཨ་ནི་གསུམ་པ་དེ་show off. Show off ལབ་ན་ང་ཚོས་འདི་འདྲ་ལབ་དགོས་ཀྱི་རེད། མི་ཁ་ཤས་ལ་ཨ་ནི་འདི་འདྲ་འདུག་ཨ། པེ་ཤ་ཨ་འདྲ་ཡོད་ན་མི་ཡིན་གཅིག་མིན་གཉིས་པེ་ཤ་དང་སོ་སོ་ལ་དུས་སུ་ག་རེ་ཡོད་ན་ཨ་ནི་སློབ་སྦྱོང་ཡོད་ན་རེད། ག་རེ་ཡོད་ན་ད་ཅིག་མི་གཞན་ཡིན་གཅིག་མིན་གཉིས་མི་གཞན་པ་ལ་ངོམ་སོ་བྱེད་དགོས་ཡ་འདྲ་འདུག་མི་གཞན་པ་ལ་ང་ལ་ཅིག་ཡོད་དཔེ་བྱས་ན་འདི་སྤུ་གུ་ལ་ད་འདི་འདྲ་གི་པེ་ཤ་དེ་སོང་ན་ཡིན་གཅིག་མི་ལ་བསྟན་ཡོད་ན་ང་ཚོ་ཆུང་ཆུང་སྐབས་སུ་ད་ཨ་ནི་སྤུ་གུ་ཕན་ཚུན་ལ་ཨ་ནི་ངོམ་སོ་བྱེད་ཀྱི་ར། ཨ་ནི་ང་ལ་འདི་ཡོད་ང་ལ་འདི་ཡོད་ལབ་ནི་ཨ་ནི་ད་པེ་ཤ་དུག་ལོག་གསར་བ་ཅིག་ནི་ཡིན་གཅིག་མིན་ཕྱི་ལོགས་ལ་སྤྲོད་ནི། མི་ལ་ངོམ་སོ་བྱེད་ཀྱི་ར། འོ་དེ་འདྲ་ལ་གོ་དགོས་རེད། Show off ལབ་ནི་ད་སྤྱིར་བཏང་ནི་ཚིག་ཡག་པོ་ཅིག་མ་རེད། ཨ་ནི་don't show off ལབ་ཀྱི་རེད། ནམ་རྒྱུན་ང་ཚོ་ད་ཁྱེད་རང་གི་ངོམ་སོ་མ་བྱེད་ད་ལབ་ཀྱི་ར། Don't show off your luxury style. ཁྱེད་རང་ད་དཔལ་འབྱོར་ཡོད་པ་རྒྱུ་ནོར་ཡོད་པ་གི་ཅིག་མི་ཚེ་གི་ནི་འཚོ་བ་སྐྱེལ་སྟངས་དེ་མི་ལ་ངོམ་སོ་བྱེད་དགོས་མ་རེད། ངོམ་སོ་མ་བྱེད་འདི་འདྲ་ལབ་ཀྱི་ར། ཨ་ནི་ཡང་ན་I don't like to show off. ང་དེ་འདྲའི་ངོམ་སོ་བྱེད་ཡ་ལ་དགའ་བོ་མེད་ལབ་ན། ད་ཁྱེད་རང་ཚོ་དཔེ་བརྗོད་ག་འདྲ་བཞག་ན་འགྲིག་གི་རེད། ད་ཁྱེད་ཚོ་གལ་སྲིད་དཔེ་བརྗོད་བཞག་ན། འོ་དེ་འདྲ་ལ་གོ་གི་རེད། ཡང་འདི་ག་འདྲ་ཅིག་ཡོད་ལབ་ན། Show off ལབ་ནས་འདི་ལ་གཅིག་འདུག་ད་ལྟ་ངའི་ཚིག་དེ་འདི་མ་འགྲོ་ན་འདི་འགྲོ་གི་ར། Show off ལབ་ན་ག་འདྲ་ཞིག་ལབ་ན་ང་ཚོ་ཡང་show something off ཡང་somebody off ལབ་ན་འདི་གཉིས་ཏོག་ཙམ་ལོགས་ཀ་རེད་ར། ང་ཚོས་གོ་བ་ཡང་ལོགས་ཀ་ལེན་ཡ་ཉེན་ཁ་ཡོད་ད། Show off ལབ་བྱས་ན་ང་ཚོ་སྤྱིར་བཏང་གི he have shown off འདྲ་བ་ལབ་ན་ཁོ་རང་གིས་ང་ཚོ་ངོམ་སོ་བྱས་སོང་ལབ་ར། He have shown His shoe to me off འདྲ་བོ་ལབ་ན། ཨ་ནི་དེ་ཁོ་རང་གི་ལྷམ་གོག་དེ་ང་བསྟན་སོང་ལབ་ན། ད་སྤྱིར་བཏང་ང་ཚོས་སོ་སོའི་སྤོབས་པ་བྱེད་ཆོག་པ་གི་ད་སོ་སོ་ནམ་རྒྱུན་ལྷམ་གོག་གསར་པ་ཅིག་ན་སོ་སོ་གྲོགས་པོ་ལ་བསྟན་གི་ར། ཡིན་ནའི་དེ་ངོམ་སོ་བྱེད་དགོས་མ་རེད། ང་ལ་ལྷམ་གོག་གསར་པ་ཅིག་ཡོད། ང་ལ་དུག་ལོག་གསར་པ་ཅིག་ཡོད་ལབ་ནས་ཁྱེད་རང་བསྟན་གི་ར། འོ་དེ་འདྲས་ལ་གོ་གི་རེད། ཨ་ནི་ཅིག་ནམ་རྒྱུན་ང་ཚོ་ནང་ལ་སླེབས་ཙམ་མ་སོ་སོ་གི་དེ་རིང་ང་ལ་ནི་འདི་འདྲའི་ཅ་ལག་གསར་པ་ཅིག་རག་སོང་། འདི་ཡག་པོ་འདུག་འདྲ་བོ་ཡང་མི་ལ་བསྟན་ནས་ནི་མི་ལ་ངོ་སྤྲོད་བྱས་ནས་འགྲིག་གོ་ར། དེ་འདྲ་ཅིག་ལ་གོ་གི་རེད། Show something or somebody off. ཡང་མིན་ན་ཁྱེད་རང་གིས་འདི་ངའི་གྲོགས་པོ་རེད་ད་འདྲ་བོ་ལབ་ནས་ཁྱེད་རང་གིས་ངོ་སྤྲོད་བྱས་པ་ལ་འདི་ངའི་གི་ཨ་ཕ་གི་ཕ་མ་གི་གྲོགས་པོ་རེད། འདི་ངའི་སྤུན་ཀྱག་རེད་འདི་ལབ་མི་གཞན་པ་ལ་ངོ་སྤྲོད་འདྲ་བོ་བྱས་ནས་མི་གཞན་ལ་བསྟན་པ་ཡིན་ན་ཨ་ནི་དེ་འདྲ་ཡང་གོ་གི་རེད། འོ་དེ་གཉིས་ཆ་དེ་གཉིས་དེ་ལོགས་པ་རེད། གཅིག show off གཅིག show off བར་དོ་ལ་ནི་ཡང་མིན་ན་ཅ་ལག་ཡང་མིན་ན་དངོས་པོ་ཅ་ལག་ག་རེ་ན་ཡང་མིན་ན་མི་གང་རུང་ཅིག་ཡོང་ཆོག་གི་རེད། འོ་དེ་འདྲ་ཅིག་ལ་དེ་གཉིས་ཀ་དེ་ཕན་ཚུན་ནོར་ཡ་ཉེན་ཁ་འདུག་བསམ་ནས་ངས་འདི་དེ་བཞག་ཡིན་ར། ཨ་ནི་faced up ལབ་ནས་ག་ལབ། ཨ་ནི་faced up ལབ་ན faced up to something ང་ཚོ to ག་རེ་ན་ད་སོ་སོ་གི་ཨ་ནི་ང་ཚོ་དཀའ་ངལ་ག་རེ་ཡིན་ན་མིན་ན་དཀའ་ངལ་ལ་གདོང་ལེན་བྱས་ནས་དཀའ་ངལ་ལ་ཁྱད་དུ་བསད་པ་ལ་དེ་འདྲ་གོ་གི་རེད། I have faced up to this big problem. དཀའ་ངལ་ཆེན་པོ་འདི་ལ་ངས་ཀྱི་གདོང་ལེན་བྱས་ཡིན་འདྲ། And I ཡང་མིན་ན I hope you will face up to whatever happened to your life. ཁྱེད་རང་གི་མི་ཚེ་ནང་ན་ག་རེ་བྱུང་ན་ཁྱེད་རང་དེ་ལ་ཨ་ནི་གདོང་ལེན་བྱེད་ཡ་གི་དཀའ་ངལ་ག་རེ་བྱུང་ན་ཁྱེད་རང་གདོང་ལེན་བྱེད་ཡ་གི་རེ་བ་ཡོད་འདྲ་བོ་ལབ་ན། ཨ་ནི་ད་འདིའི་ནང་དོན་ཚང་མ་ལབ་ན་ཨ་ནི combined ལབ་ན་ངས་ཟུང་དུ་འབྲེལ་བ་རེད། Combined ལབ་ན་ང་ཚོ combined ལབ་ན་ཟུང་དུ་འབྲེལ་བ་ལ་གོ་གི་རེད། Eat light ག་རེ་ལ་གོ་གི་ལབ་ན་གང་གི་ཁོ་རང་གི་ཟ་མ་གི་ཟ་སྟངས་ང་ཚོ་ཟ་མ་གི་སྤྱོད་སྟངས་ཅིག་དོ། སྤྱིར་བཏང་ཁོ་རང་ཟ་མ་ཉུང་རུ་བཏང་ཟ་མ་ཁ་ཤས་ཨ་ནི་རྦད་ཁོ་རང་མ་ཟ་བེད་སྤྱོད་མ་བཏང་ཆ་ཚང་དེ་འདྲའི་གི་རིགས་ཁོ་རང་གི་ད་ཟས་ལ་སྤྱོད་སྟངས་གི་ཨ་ནི་ཟས་ལ་བསྟེན་སྟངས་གི་སྐོར་དེ་དང་མཉམ་དུ་དེ་ག་རེ་དང་ཟུང་དུ་འབྲེལ་བ་ལབ་ན working out at gym. Gym ལབ་ན་ང་ཚོ་གི་གཟུགས་པོ་བཟོ་ལྟ་བཟོ་ས་གི་ད་ལུས་རྩལ་སྦྱང་ས་དེ་ར། འོ་དེ་དེའི་ནང་ལ་ཨ་ནི་ཁོ་ལུས་རྩལ་སྦྱང་འགྲོ་རྒྱུ་དེ་ག་རེ་ལ་མཉམ་དུ་ཟུང་དུ་འབྲེལ་ལབ་ན་ཁོ་རང་གི་ད་འདི་འདྲ་ལ་འགྲིག་ས་རེད། ཁོ་རང་གི་ཟས་བཅུད་བསྟེན་སྟངས་ཅིག་དང་ཟས་བཅུད་བསྟེན་སྟངས་ལ་ཁོ་རང་འགྱུར་བ་མང་པོ་ཞིག་བཏང་སོང་། དེ་དང་མཉམ་དུ་ཨ་ནི་ཁོ་ག་རེ་ལ་ཟུང་དེ་ག་རེ་ལ་ཟུང་དུ་འབྲེལ་བ་ན་ཁོ་ལུས་རྩལ་སྦྱང་ཡ་གི་ལུས་རྩལ་དང་མཉམ་དུ་ཨ་ནི་ལུས་སྦྱོང་བྱེད་ཡ་གི་དེ་ཟུང་དུ་འབྲེལ་ཡིན། But the diet was the main thing that helped. ཡིན་ན་ཡང་diet ལ་ཟེར་གྱི་ལ་དེ་ག་ལབ་ན་ང་ཚོ་ཟས་བཅུད་ཟས་ལ་བསྟེན་སྟངས་ཟས་ལ་བསྟེན་སྟངས་དེ་main ལབ་ན་གཙོ་བོ། thing གཙོ་བོ་ད་དོན་དག་དེ་གཙོ་བོ་ག་རེ་ཆགས་བསྡད་ཡོད་ལབ་ན་ཁོ་ཟ་མ་སྤྱོད་སྟངས་ཀྱི་དེ་གཙོ་བོ་དེ་ཆགས་སོང་། དེ་གི་ག་རེ་བྱས་ན་ང་ཚོ་ང་ལ་ད་གཟུགས་པོ་སྐམ་པོ་ཆགས་ཡ་གི་ད་གཟུགས་པོ་སྐམ་པོ་ཆགས་ཡ་གི་ད་གཙོ་བོ་དེ་ག་རེ་ཆགས་སོང་ལབ་ན་ང་ད་ལྟ་ཟ་མ་ཟ་སྟངས་ཨ་ནི་དེ་ལ་བརྟེན་ནས་ནི་ང་ལ་དེ་འདྲ་གི་གཟུགས་པོ་སྐམ་པོ་ཆགས་ལ་ནི་རོགས་པ་བྱས་སོང་ཟེར། ད་ཁོའི་ལས་ཀ་བྱ་བ་གཙང་མོ་ག་རེ་བྱས་ལབ་ན་གཅིག་ཟ་མ་ཉུང་རུ་བཏང་བ་དང་ཟ་མ་ཨ་ནི་ནམ་རྒྱུན་ཟ་མ་སྤྱོད་སྟངས་དེ་འགྱུར་བ་བཏང་ར། གཉིས་ནི་ཁོ་ལུས་རྩལ་སྦྱང་ར། དེ་གཉིས་མཉམ་དུ་ཁོ་འབྲེལ་བ་ཟུང་དུ་འབྲེལ་ནས་ཡིན་ན་འབྲེལ་བ་ཡིན་ན་ཡང་གཙོ་བོ་ཁོ་ལ་ག་རེ་ཕན་སོང་ལབ་ན་ཨ་ནི་གི་ཟ་མ་སྤྱོད་སྟངས་དེ་ཁོ་ལ་ཕན་སོང་ལབ་དགོས་རེད། འདི་ནང་ན a normal meal ལབ་ན་སྤྱིར་བཏང་ང་ཟ་མ་སྤྱིར་བཏང་གི་ཟ་མ་ཟིག་གི now fills me up. ནམ་རྒྱུན་ཁོ་འབྲས་ཅན་ནི་ཕོར་བ་མང་པོ་ཅིག་ཟ་གི་ཡོད་ན། ད་དཔེ་བྱས་ན་མི་འབྲས་ཅན་ནི་ཕོར་བ་གསུམ་གཏོང་གི་ཡོད་ན། ད་ལྟ་ཁོ་འབྲས་ཕོར་བ་གཉིས་ཀྱིས་ཆོག་གི་ཡོད་དང་། དེ་མིན་ན་ཁོ་སྤྱིར་བཏང་གི་ཟ་མའི་སྒང་ལ་ཁོ་ད་ཟ་མ་ལྷག་མ་མང་པོ་མང་པོ་ཅིག་དགོས་ཀྱི་ཡོད་ན། ཨ་ནི་ད་དེ་ཚོ་ཟ་མ་མང་པོ་ལྷག་མ་དེ་མང་པོ་ལྷག་མ་མང་པོ་ཅིག་ཡོད་ར། ད་ང་ཚོ་ད་ཅིག་མངར་རིགས་འདྲ་བོ་སྐྱུར་རིགས་འདྲ་བོ་མང་པོ་ཅིག་དེ་མིན་ན་ང་ཚོ་ཀོག་འདྲ་བོ་དེ་མངར་མོ་གཏོང་ཡ་གི་རིགས་དེ་ཚོ་དེ་ཚང་མ་ལ་ཨ་ནི་ད་ཁོ་ཉུང་རུ་བཏང་མེད་པ་བཟོས་བཞག་ར། ད་ཁོ་གཏོང་གི་ཡོད་མ་ར། དེ་འདྲ་ཡིན་ཙང་a normal meal ནམ་རྒྱུན་ང་ཚོ་རྒྱུན་ལྡན་གྱི་ཟ་མ་ཅིག་གིས་ང་ད་ལྟ་གྲོད་ཨ་ནི་ལྟོ་བ་འགྲངས་ཐུབ་ཀྱི་འདུག་ཡང་ན་གྲོད་ཁོག་རྒྱགས་ཐུབ་ཀྱི་འདུག་ཟེར་ར། So I'm not constantly ད་ངས constantly ནི་རྒྱུན་དུ looking for extra snacks. Snacks ལབ་ན་ང་ཚོ་ཟ་མ་དེ་མ་ཡིན་པའི་ཟ་མ་ཟས་རིགས་ལ་གོ་དགོས་རེད། དཔེར་ན་ང་ཚོ་མཚམས་མཚམས་ན་ང་ཚོ་ཁ་ལག་དུས་ཐོག་སྤྱིར་བཏང་དུས་ཐོག་གསུམ་ཟ་དགོས་ར། དེ་བར་དུ་ལ་ཨ་ནི་ཟ་ཡ་གི་དེ་རིགས་ལ snacks, snack ཡང་ན snacks ལབ་དགོས་རེད། Extra ནི་ལྷག་མ། འོ་ད་དེ་མ་ཡིན་པའི་གི་ཨ་ནི looking for ལབ་ན་ང་རྟག་པར་ང་རང་གི་ད་ཅིག་ཟ་མ་ཟ་ཚར་བ་དང་ཡང་བསྐྱར་དངོས་གནས་ང་དེ་འདྲའི་གི་ད་ཟ་མ་ཅིག་བྱུང་ན་བསམ་ཡ་གི་དེ་འདོད་པ་དེ་མི་འདུག་ཟེར་ར། དེ་འདྲའི་གི་ད་ཡང་བསྐྱར་ད་ཅིག་ཟ་མ་ང་ད་ལྟ་གི་མངར་མོ་བྱུང་ན་སྐྱུར་མོ་བྱུང་ན་ཡང་ན་ང་ད་ལྟ་གི་བཏུང་བ་རིགས་ཀྱི་མངར་མོ་བཏུང་བ་ཅིག་ད་ཀོག་ལ་དང་དེ་འདྲ་གི་རིགས་ཅིག་བྱུང་ན་བསམ་ཡ་གི་ཅིག་ད་ འོ་དེ་འདྲ་གི་ད་ང་རང་བསམ་བློ་འཁོར་གི་མི་འདུག་ཟེར། ཡིན་ནའི་ང་དེ་འདྲ་ལ་རེ་བ་རྒྱག་དགོས་གི་མི་འདུག་ཟེར། དེ་འདྲ་བྱེད་རག་ན་བསམ་ཡ་ཅིག་ཡོད་ར། ང་ཚོ་འོ་དེ་འདྲ་རྒྱག་དགོས་གི་མི་འདུག་ཟེར། ད་འདིའི་གུག་རྟགས་དེ་ནང་ག་རེ་ལབ་དགོས་ན། སྤྱིར་བཏང་གི་which are my best temptation ལབ་ན། སྤྱིར་བཏང་གི་དེ་ཚོ་མེད་ན་ང་བསྡད་མ་ཐུབ་ཡ། ད་ང་རང་དགའ་ཤོས་ལ། འོ་དེ་འདྲ་གི་ཡིན་ན་ཡང་ད་ལྟ་ང་ད་ལྟ་མཆོང་ན་བསམ་ཡ་གི་སུ་འདོད་པ་ཅིག་ཡོད་ར། དེ་འདོད་པ་དེ་མི་འདུག་ཟེར། ང་སྤྱིར་བཏང་གི་ཟ་མ་གི་གྲོད་ཁོག་རྒྱགས་ཐུབ་གི་འདུག་ལབ་ར། ད་ཁོ་ག་རེ་ལབ་ན། I'm going away on holiday next week. Going away ཟེར་གྱི་དེ་ཁ་སང་ང་ཚོ་phrasal verb ནང་ལ་ཕྱིན་ཚར་རེད། ད་སུ་གུང་སེང་ལ་ཕྱི་ལོགས་ལ་ནང་ལ་མ་བསྡད་པ་ཕྱི་ལོགས་ལ་འགྲོ་ཡ་གི་དེ་འདྲ་གི་གོ་གི་རེད། On holiday next week. ད་བདུན་ཕྲག་རྗེས་མ་དེ་ང་ཨ་ནི་གུང་སེང་ལ་ཕྱི་ལོགས་ལ་འགྲོ་ཡ་ཡིན་ཟེར། དེ་ནས་ག་ཅི་ལབ་ན་ནམ་རྒྱུན་ཁོ་རང་རྒྱགས་པ་ཡོད་དུས་སྐབས་སུ་ཅིག་ཁྲོམ་ལ་འགྲོ་ཡ་དང་དེ་འདྲ་གི་འཚེར་སྣང་འདྲ་བོ་ཡོད་སྲིད་གི་ར། ཡིན་ན་ད་ལྟ་ཁོ་ད་སྐམ་པོ་ཆགས་ཙང་། Happy to show off my new image. ད་ལྟ་འདི་ག་ལབ་ན་ད་ང་རང་གི་new image ནི་སོ་སོ་གི་ཨ་ནི་གཟུགས་པོ་གི་ཆ་ཤས་གསར་བ་དེ་མི་ལ་ངོམ་ཡ་ལ་ཨ་ནི་སོ་སོ་དཔེ་དགའ་སྣང་འདུག་ཟེར། I'm glad I faced up to my problem ལབ་ན་འདི་face up to ལབ་ན་ད་ང་རང་གི་དཀའ་ངལ་དེ་ལ་ང་རང་གདོང་ལེན་བྱེད་བྱ་བ་དེ་ང་རང་དཔེ་དགའ་གི་འདུག་ཟེར། ཐ་ན་ང་རང་སེམས་པ་ལ་སྤྲོ་བ་གིས་ཁེངས་ཏེ་ག་རེ་བྱས་ན་ད་ཁོ་དང་ད་ལྟ་གི་ང་རང་ད་འདི་ཚང་མ་མདོར་བསྡུས་ནས་བཤད་ན་ནི་ད་ལྟ་ཁོ་ཟ་མ་ལ་བརྟེན་དེ་མཉམ་དུ་ཁོ་ལུས་རྩལ་དང་མཉམ་དུ་ཕྱིན་ཟེར། ལུས་རྩལ་དེ་ཟུང་དུ་འབྲེལ་ཡིན། ཨ་ནི་གཙོ་བོ་ཁོ་ཟ་མ་གིས་ཕན་སོང་ཟེར། ཟ་མ་གིས་སོ་སོ་ཟས་ལ་བསྟེན་སྟངས་ཀྱི་ཆ་ནས་འགྱུར་བ་བཏང་བ་དེ་ལ་དེ་གིས་ང་ལ་ཕན་སོང་། དེ་འདྲ་ཡིན་དུས་དེང་སང་སྤྱིར་བཏང་གི་ཟ་མ་གིས་ང་ལ་གྲོད་ཁོག་རྒྱགས་ཐུབ་ཀྱི་འདུག་ཨ་ནི་ང་ད་ལྟ་གི་ཟ་མ་ལྷག་མ་འདྲ་བོ་ད་ང་རིགས་ཀྱི་རིགས་དེ་ཚོ་ལ་ད་དེ་འདྲ་བྱུང་ན་བསམ་དགོས་ཀྱི་མི་འདུག་ཟེར། སྤྱིར་བཏང་ང་དེ་ཚོ་དཔེ་དགའ་བོ་ཡོད་ཟེར་ནས་ད་ལྟ་དེ་འདྲ་དགོས་ཀྱི་མི་འདུག་ཟེར། དེ་ནས་ད་ང་ད་ལྟ་ང་བདུན་ཕྲག་རྗེས་མ་དེ་ང་རང་ཕྱི་ལོགས་ལ་འགྲོ་གི་ཡིན་ཟེར། དེ་འདྲ་ང་རང་སོ་སོ་གཟུགས་པོ་ད་ལྟ་སྐམ་པོ་ཆགས་ཡ་གི་ད་སོ་སོ་གི་ད་སྣང་བརྙན་འདྲ་བོ་དང་གཟུགས་བརྙན་འདྲ་བོ་གསར་བ་དེ་ནི་མི་གཞན་པ་ལ་སོ་སོ་གི་ད་གཟུགས་པོ་གི་ཆ་ཤས་གསར་བ་དེ་མི་ལ་ངོམ་ཡ་ལ་ང་དཔེ་སོ་སོ་སྤྲོ་སྣང་འདུག་ཟེར། དེ་ནི་ང་རང་གི་ད་ལྟ་མ་ཟད་ང་རང་དཔེ་སོ་སོ་གི་ད་དཀའ་ངལ་དེ་ཚང་མ་ལ་གདོང་ལེན་བྱེད་བྱ་བ་ལ་ད་ང་རང་ད་ལྟ་ཡིན་ན་སོ་སོ་སེམས་ནང་ན་དཔེ་ད་སྤྲོ་སྣང་གིས་ཁེངས་གི་འདུག་ཟེར། དགའ་གི་འདུག་གདོང་ལེན་བྱེད་བྱ་ནི་ཏག་ཏག་རེད་ར་བསམ་གི་འདུག་ཟེར། དེ་འདྲ་ཡིན་ཙང་མ་ད་འདི་ད་ལྟ་ང་ཚོ་གི་idiom གི་སློབ་ཚན་དང་པོ་གི་སློབ་ཚན་ཚང་མ་རྫོགས་པ་རེད། ཨ་ནི་རྗེས་མ་སློབ་ཚན་གཉིས་པ་ནང་ཡང་དེ་ཚོ་ད་ལྟ་གི་གལ་སྲིད་རྩོམ་འདྲ་ན་འདི་འདྲ་བྱས་ནས་ལབ་ན་ཡག་པོ་འདུག་ཡང་ན་ཚིག་གྲུབ་འདྲ་འདྲ་བཟོས་ནས་ལབ་ན་ཡག་པོ་འདུག་འོ་དེ་འདྲ་གི་སྒང་ལ་ཡང་ཁྱེད་ཚོ་གི་དགོངས་ཚུལ་གང་མང་མང་གནང་རོགས་གནང་། ཨ་ནི་དེ་ནི་ང་ཚོ་ཕན་ཐོགས་ཀྱི་རེད། གལ་སྲིད་ག་རེ་བྱས་ན་ངེད་ཀྱི་ད་ལྟ་བར་དུ་ངེད་ཅིག་དགེ་རྒན་བྱེད་ཡ་གི་ཨ་ནི་ཉམས་མྱོང་གི་དམིགས་བསལ་རེ་ཡོད་མ་རེད། ཨ་ནི་མེད་དུས་སྐབས་སུ་ཁྱེད་ཚོ་ལ་ཨ་ནི་ག་རེ་ཕན་གྱི་ཡོད་པ་དང་དེ་འདྲ་ངས་ཧ་གོ་མི་འདུག་ཨ་ནི་ང་རང་གི་ཀུན་སློང་འདྲ་ཡིན་ན་ཁྱེད་ཚོ་ཏོག་ཙམ་ཕན་ན་འདྲ་དྲན་གྱི་འདུག་དེ་འདྲ་ཙམ་ཁྱེད་ཚོ་གི་ཡང་བསྐྱར་ཁ་སང་ངོ་མ་ནང་བཞིན་གྱི་ཨ་ནི་ཡག་ག་དེ་ག་རེ་ཡོད་ན་ཨ་ནི་གསུང་རོགས་གནང་། ཨ་ནི་འགྱུར་བ་ག་རེ་གཏང་དགོས་ཡོད་ན་ཨ་ནི་གསུང་རོགས་གནང་། ད་ཨ་ནི་ཁ་སང་ངོ་མ་གཅིག་གིས་ནག་པང་སྒང་ནས་ལབ་ན་ཡག་པོ་འདུག་གསུང་གི་འདུག་དེ་ང་ད་ལྟ་ང་རང་ད་ལྟ་སློབ་སྦྱོང་བྱེད་བསྡད་ཡོད་དེ་ཙམ་མ་ཨ་ནི་བསྡད་ས་ཡང་དུས་སུ་སྟབས་བདེ་བོ་མི་འདུག་ཨ་ནི་ད་རྒྱ་གར་གྱི་དེ་འདྲའི་སྡོད་ཁང་ཁང་པ་ལ་ནི་བསྡད་དུས་སྐབས་སུ་དེ་འདྲའི་བུ་མོ་རྒྱ་གར་བུ་མོ་དེ་ཚོ་མཉམ་དུ་དེ་ཚོ་བསྡད་བསྡད་ཡོད་ར། ཨ་འདི་ཡིན་ཙམ་མ་ཅིག་ནག་པང་གི་རིགས་འདྲ་ཆ་རྐྱེན་འཛོམས་གི་མི་འདུག་ཨ་ནི་དེ་ལ་དགོངས་དག་ཞུ་ཡ་ཡིན། ད་ནི་དེ་འདྲའི་གི་ཆ་རྐྱེན་ཡོང་གི་མི་འདུག་གཞན་པ་གི་ཅིག་ལབ་སྟངས་གི་ཆ་ནས་ཁྱེད་ཚོ་ང་ག་རེ་ལབ་ན་འགྲིག་ས་རེད་ར། ཨ་ནི་དེ་འདྲ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ད་འདི་ཁྱེད་ཚོ་གི་ག་རེ་ལབ་ན་ནང་སྦྱོང་ཡིན་ར། ད་འདི་ཚོ་ད་ལྟ་ཁྱེད་ཚོ་འདི་རེད། སློབ་ཚན་གསར་བ་དེ་ནང་ལོགས་གི་སློབ་ཚན་གསུམ་པ་དེ་ནང་ལོགས་གི་ལབ་དགོས་ར། ད་ང་ཚན་པ་གསུམ་པ་དེ་ནང་ལོགས་གི་ཚིག་གསར་བ་དེ་ཚོ་རེད། ད་idiom གསར་བ་དེ་ཚོ་རེད། ཨ་ནི་དེ་ཚོ་ཁྱེད་ཚོ་ཚིག་གྲུབ་འདྲ་བཟོ་ན་བཟོ་ཐུབ་སོང་ན་ཨ་ནི་ངོ་དེབ་དང་ཡུ་ཊུབ་གི་དེ་མཆན་བཀོད་ས་ཅིག་དང་དེ་དང་ནི་ང་ལ་ད་ལྟ་གི་ངོ་དེབ་ང་ཚོ་དབྱིན་སྦྱོང་ར་གི་དེ་ཡི་གེ་བཏང་ས་ཞིག་དང་དེ་ནང་བཏང་ན་ཡང་འགྲིག་གི་རེད་ར། ཨ་ནི་གལ་སྲིད་སུ་དེ་འདྲ་བཏང་ཐུབ་ན་ང་དཔེ་དགའ་ས་རེད་ར། ཨ་ནི་ངས་གི་དེ་ཚོ་གང་རུང་ལ་ང་རང་གི་ག་དུས་ཁོམ་པ་བྱུང་ན་ངས་ནོར་བཅོས་བྱས་ནས་ཁྱེད་ཚོ་ཕར་བཏང་དགོས་ར། ཨ་ནི་ཁྱེད་ཚོ་ཡར་རྒྱས་ག་ཚོད་འགྲོ་བས་ན་ངས་གི་ཅིག་ཧ་གོ་མེད་ནས་དེ་དུས་ཕན་ཐོགས་ཡ་ང་རང་རེ་བ་ཡོད་ར། So this is the end of the series and this is the end of the lesson also. And I hope you will enjoy and for learning and you will happy to watch these videos and how you see you in next lesson. And of course it will be next series and it will be also a second video of my teaching in on video. བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨ་ནི་རྗེས་མ་ང་ཚོ་བྱེད་ཡོང་། ཨ་ནི་ཁྱེད་ཚོ་ཉི་མ་སྐྱིད་པོ་ཡོང་བ་དང་ཨ་ནི་ད་ལྟ་འདི་བརྙན་དེ་ཚོ་ལྟ་ནས་སློབ་སྦྱོང་བྱེད་ཡ་ལ་ཨ་ནི་སྤྲོ་བོ་དང་ཨ་ནི་བདེ་བོ་ཡོང་བ་ཤོག་ཐུགས་རྗེ་གནང་། ཨ་ནི་བདེ་མོ། ཨ་ནི།